ང་ད་ལོ་80གྲངས་སླེབས་པ་རེད་དེ། སོ་གཅིག་ཡང་བུད་མེད་ད། ག་འདུག་བྱས་ཙང་ཀ། བྱས་ཙང་ངའི་གྲོགས་པོ་ཚོ་ཡ་ང་སོ་ཁྱོན་ནས་བུད་མེད་ད་ཟེར་ནས་འདུག་ཟེར་ང་བསྟན་གྱི་ནུས་གོ་རེད། བྱས་ཙང་ད་སོ་ནི་ཡག་པོ་ཞེ་པོ་ཅིག་ཡོད། སོ་གཅིག་ཡང་བུད་ཡོད་མ་རེད་ད། དངོས་གནས་དྲང་གནས་ད་ཆུང་ཆུང་སྒང་ནས་ཅིག་མེད། ཨ་མ་ལགས་འདུག་ས་ང་གསོ་སྐྱོང་བྱས་པ་རེད། དེ་ནས་ཡར་ལྷ་སར་སླེབས། བྱས་གང་ལྟར་སོ་གཅིག་བུད་མེད། བྱས་ཙང་ཀ་ད་སོ་ཡག་པོ་ཡོད་པའི་བོད་ཡིན་ཙང་ནས། ཁྱེད་རང་ཚོ་འགྲེལ་བཤད་ཤོག་ཨེ། འགྲེལ་བཤད་ཤིག་སོ་ཡག་པོ་ཡོད་ན་སོ་རྒྱབ་ཟེར། སོ་ཡག་པོ་མེད་ན་མུར་མུར་བྱས་བྱས་ཨེ་མིག་ཆགས་པ་རེད།